མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ། ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་གཉེན་བཟང་ནང་ན་ཀུ་རེ་མེད་ཞེས་པ་འདི་སྒྲོག་འདོན་བཟོ་རྒྱུ་ཡིན། རྣམ་པ་ཚོ་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ལེའུ་དང་པོ། སྨད་ཆ། རླངས་འཁོར་ནི་ཅུས་ཀྲང་ནག་དེའི་སྣུམ་སྒོ་རྣམ་པ་དང་མཉམ་དུ། མི་བོ་ཆེ་གཉིས་དང་དམར་འཛིང་བྱེད་སར་སླེབས། ཡིན་ན་ཡང་དམར་འཛིང་བྱེད་ཤེས་ན་མི་མར་སྒོ་ཅ་ཤང་ཡང་མཐོང་རྒྱུ་མི་འདུག་རོ་ཤ་བྱ་རྒྱུ་འདིར་ཀ་ཡང་བྲོས་སོང་བ་རེད། ཅེས་ཅུས་ཀྲང་ནག་དེས་རླངས་འཁོར་གྱི་ཁ་བཀག་ཙམ་དང་ཁ་ལོ་གཡས་སུ་དཀྱོགས་པ་ན། རླངས་འཁོར་དེ་ཙིར་སྒྲ་དང་བཅས་མུ་མཐུད་ནས་མི་མཐོང་བར་གྱུར། དཔལ་འདུས་རྫོང་གི་མགྲོན་ཁང་ཆེན་མོའི་གཟིམ་ཤག་ཅིག་གི་ནང་ན། ཐེན་སྐུ་ཞབས་དང་བུད་མེད་མཛེས་མ་ངོ་ལ་གཉིད་ཁེངས་ཡོད་པ་གཉིས་འབོལ་ཁྲིའི་སྟེང་ན་བསྡད་འདུག་ཐེན་སྐུ་ཞབས་ཀྱིས་ཁའི་གྲུ་ཟུར་ལ་ཐ་མག་མཛུབ་ཐེལ་འདྲ་བ་ཞིག་བཙུགས་ཤིང་། ལག་གཡས་ཀྱིས་ས་ཁྲ་ཆུང་ཆུང་ཞིག་ལ་བརྟེན་ནས། ཀོང་ཏུང་ར་ཀོང་ཞི། ཡུང་ནན། སི་ཁྲོན་སོགས་ནས་ཨ་ཅག་གི་ཚོང་ལམ་བཀག་རུང་། མདོ་དབུས་མཐོ་སྒང་གི་ཚོང་ལམ་འདི་སུ་ཞིག་གིས་འགོག་ཐུབ། ཅེས་ཐ་མག་དེ་གཡས་ལག་གི་མཛུབ་མོ་བར་བཙིར་ཏེ། རྒྱལ་མཚམས་ནས་ཚུར་སླེབས་ན་ཁམས་ར། ཁམས་ནས་ཚུར་སླེབས་ན་ཨ་མདོ། ཨ་མདོ་ནས་མར་སོང་ན་ལན་གྲུ་ར་ཞི་ཨན་ཡིན་པས། ཞེས་གད་མོ་བགད་པ་ལ་བལྟས་ན། གཡུལ་ནས་རྒྱལ་བའི་རྒྱལ་པོ་དང་སྒང་ནས་དྲག་པའི་དཔའ་བོ་ཞིག་ལས་ལྟ་རྒྱུ་མི་འདུག་བུད་མེད་མཛེས་མ་དེའི་ལུས་ལ་ཕྱི་སིལ་ནང་སིལ། ཐ་ན་ལྟེ་ཁུང་ཡང་ནག་ཅིག་སེ་མངོན་འདུག་པས་སྨད་གཡོགས་ཤ་འབྱར་ལུས་འབྱར་ཞིག་གྱོན་ཞིང་། བཞིན་གྱི་ཕྲ་ཞིང་དུང་ལྟར་དཀར་བའི་ཉ་རྐང་དེ་ཐེན་སྐུ་ཞབས་ཀྱི་བརླ་ཐོག་ལ་དལ་གྱིས་བཞག་པ་དང་། མདུན་ཅོག་སྟེང་གི་ཐ་མག་ཧྥུ་རུང་རྐང་གཅིག་མེར་བསྒོས་ཏེ་ཡིད་ཚིམ་པ་ཞིག་རྔུབ། དེ་ནས་པད་རྩ་ལྟ་བུའི་གཡོན་ལག་ཐེན་སྐུ་ཞབས་ཀྱི་ཕྲག་མགོར་མཉེས་ཤིང་། མིག་ཟུང་གིས་གཉིད་མ་སད་ཅིག་བྱས་ནས། ས་ཁྲ་ལ་ཡུད་ཙམ་བལྟས་རྗེས། ཚོང་ལམ་འདིའི་འགག་སྒོ་ནི་དཔལ་འདུས་རྫོང་ཡིན་པ་དང་། དཔལ་འདུས་རྫོང་གི་སྤྱི་བདེ་ཅུས་ཀྲང་ནི་ནག་རྡོ་ཡིན་པས། ཁྱེད་རང་ནག་རྡོ་ལ་མི་འཇིགས་སམ་ཟེར། སྙིང་སྡུག་ལྷ་སྒྲོན་ལགས། ནག་རྡོ་ངའི་གླང་ལོག་གཉིས་ལས་ཐར་མི་ཐུབ་པར་མ་ཟད། ཁུལ་སྤྱི་བདེ་ཁྲོད་ན་ང་ལ་ནང་མི་ཞིག་ཡོད་པས། ནག་རྡོ་ལ་སྐྲག་དོན་ཅི་ཡོད། ཡིན་ན་ར། ཅུས་ཀྲང་ནག་རྡོ། དོ་དགོང་རྨས་སྐྱོན་བཟོས་པའི་སྤུན་ཟླ་གཉིས་ཀྱི་སྲོག་ཡལ་དགོས་པ་ནི་དངོས་གནས་སེམས་ན་བ་ཟིག་རེད། ཅེས་ཐེན་སྐུ་ཞབས་ཀྱིས་ལྷ་སྒྲོན་གྱི་མཉེན་འཇམ་ལག་པ་བཟུང་སྟེ་འོ་ཞིག་བྱས། ནམ་གསལ་མི་གསལ་བའི་མཚམས་དེར། ཅུས་ཀྲང་ནག་རྡོ་ར་ཞའོ་ཧུང་གཉིས་ཀྱིས། ཧང་ཆིའི་ཟམ་ཁ་ནས་རྡུལ་དྲངས་སེ་ཡོང་གི་ཡོད་པའི་རླངས་འཁོར་སང་ཐ་ན་ཞིག་མཐོང་། ཁོ་གཉིས་ཀྱིས་མེ་མདའི་ཚོགས་རྒྱག་མཁན་ཡིན་ཕྱིན། ལག་ན་མེ་མདའ་ཡོད་སྲིད་སྙམ་སྟེ། རང་རང་གི་མཆན་ཁུང་ལས་དཀྲུག་མདའ་རེ་བླངས་ཏེ་རླངས་འཁོར་དེ་བཀག་མོད། འོན་ཀྱང་རླངས་འཁོར་དེ་བཀག་ཀྱང་མ་ཁོག་པར་རྒྱུག་ནས་ཡོང་བ་ལ་ཅུས་ཀྲང་ནག་དེས་རླངས་འཁོར་དེའི་འཁོར་ལོར་བརྟེན་ནས་མེ་མདའི་གཉིས་བརྒྱབ་པ་ན། རླངས་འཁོར་དེ་ཙིར་ཙིར་ཙིར་གྲག་བཞིན་ལམ་འགྲམ་གྱི་སྤང་ངོས་ནས་རྡུལ་འཚུབ་བེ་འཕྲེད་དུ་འགྱེལ་བ་རེད། ཅུས་ཀྲང་ནག་རྡོ་དང་ཞའོ་ཧུང་གཉིས་མདའ་འཕངས་པ་བཞིན། སྐད་ཅིག་ཉིད་ལ་འཕྲེད་ཉིད་བཏགས་ཡོད་པའི་རླངས་འཁོར་སང་ཐ་ནས་གམ་དུ་རྒྱུགས་ཤིང་། གཡས་ལག་གིས་དཀྲུག་མདའ་བཟུང་བ་དང་། གཡོན་ལག་གིས་རླངས་འཁོར་གྱི་སྒོ་ཕྱེ་སྟེ། སྒོ་བུད། རིམ་པ་དགོས། སྨྱོན་རྫི་མ་བྱེད་ཅིག་ཅེས་གློག་གི་ཆེད་ཀྱིས་བྱས་ནས་བཤད། རླངས་འཁོར་ལས་ཕོ་ལོ་50ཡས་མས་གཉིས་དང་མོ་ལོ་40ར་སོན་ཡོད་མེད་གཅིག་ཁ་ལོ་བ་དང་མི་བཞི་ལྔ་ཕྱི་བྱས་ནས་སྒོ་བུད། མི་དེ་དག་གི་ཁ་ངོ་དང་ལག་པ་སོགས་ལ་སྐྱི་ཕྱི་ཙམ་ལས་བཏོན་མེད་ན་ཡང་། ངོ་སྐྱ་ཐ་ལེ་དང་ལུས་གཟུགས་འདར་ར་ར་བྱེད་ཀྱིན་འདུག་ཅུས་ཀྲང་ནག་དེས་དེ་དག་གི་ལུས་ལ་ཡུད་ཙམ་ཀློག་ཅིང་ལག་ལ་ཅི་ཡང་མ་ཆད་པར། གང་རུ་འཁོར། ལག་ཟུང་མགོ་བཞག་མདུན་དུ་གོམ་པ་ལྔ་སྤོས། ཞེས་གོམ་པ་གང་། དོ། གསུམ། བཞི། ལྔ། ཟེར་བ་ན། སྐྱེས་ཕོ་མོ་བཞི་ནི་གསོར་རར་ཁྲིད་པ་བཞིན་ལ་ལ་གོམ་པ་གཉིས་སྤོས་ཏེ་བསྡད་པ་དང་ལ་ལ་གོམ་པ་གང་ཡང་སྤོ་མ་ཐུབ་པར་འགྱུར། ཞའོ་ཧུང་གིས་མི་དེ་དག་སྲུང་བ་དང་། ཅུས་ཀྲང་ནག་དེས་རླངས་འཁོར་དེའི་ཞབས་ངོས་ལ་ཡུད་ཙམ་བལྟས་རྗེས། ཁོ་གཅིག་པུས་འཕྲེད་ཉལ་བྱས་ཡོད་པའི་རླངས་འཁོར་དེ་ཡར་བླངས། ཅུས་ཀྲང་ནག་དེས་རླངས་འཁོར་དེའི་ཕྱི་ནང་ཐམས་ཅད་ལ་ས་སློག་རྡོ་སློག་ཞིག་བྱས་ཀྱང་། རླངས་འཁོར་དེ་ལས་མེ་མདའ་མར་སྒོ་མདེའུ་ཞིག་ཀྱང་མ་རྙེད། ཁོས་གློ་བུར་དུ་གཡོ་འོག་ལ་ཚུད་སོང་། ཡིན་ན་ཡང་གཡོ་སྒྱུའི་དྲ་ལས་མཁན་འདི་སུ་ཞིག་ཡིན་ནམ། ཁ་པར་རྒྱག་མཁན་ནི་སྤྱི་བདེ་ཅུའུ་ཡི་ཧེ་ལིན་ཟེར་བའི་བུད་མེད་བློ་མཐུན་དེ་རེད་མོད། འོན་ཀྱང་ཞེས་སྙམ་པ་དང་། སེམས་ལ་དོན་རྐྱེན་འདི་བརྟག་བརྒྱབ་ན་ད་དུང་ཡ་ང་བའི་གཡོ་སྒྱུ་ཆེན་པོ་ཞིག་གིས་སྡེར་མོ་བགྲད་ཅིང་མཆེ་བ་གཙིགས་བཞིན་པའི་ཚོར་སྣང་ཞིག་སྐྱེས་བྱུང་། ཞའོ་ཝང་གིས་སྲུང་ཡོད་པའི་སྐྱེས་ཕོ་མོ་བཞི་ལས་ཁ་ལོ་བ་དེའི་སེམས་ལ་སྲ་ཞིག་ཚུགས་ཏེ། ཁྱོད། ཁྱེད་ཅག་གང་གི་ཡིན། ཞེས་དྲིས་པ་དང་། རང་ཉིད་ཀྱི་ཡ་འགུལ་མ་འགུལ་རང་དབང་ལ་ཡོང་གི་མེད་པ་ཇི་བཞིན་སོའང་ཐག་སྒྲ་གྲག་གིན་འདུག་ཞའོ་ཝང་གིས་ད་གཟོད་ཅུས་ཀྲང་དང་ཁོ་གཉིས་ཀྱིས་ཉེན་རྟོག་པའི་ལྭ་གོན་མེད་པ་རྟོགས་ནས། ངེད་ཅག་ནི་སྤྱི་བདེ་མི་སྣ་ཡིན་ཞེས་བཤད། སྐྱེས་ཕོ་མོ་དེ་དག་ཁ་ཕྱིར་འཁོར་ཏེ་མིག་བགྲད་ཅིང་ཨ། ཟེར་བ་ན། ཞའོ་ཝང་གིས་བྲང་ཁུག་ལས་ཉེན་རྟོག་པའི་འཛིན་བྱང་བླངས་ནས་བསྟན་པ་དང་། ངེད་ཅག་ནི་གཞུང་དོན་སྒྲུབ་ཏུ་ཡོང་བའི་སྤྱི་བདེ་མི་སྣ་ཡིན། ནར་མི་འགྲོ་ན་འདི་སྟེ། ཞེས་པ་ལས་ཀྱང་བཤད་དགའ་ཆེ་བའི་རང་གཤིས་དེ་ལྷང་ལ་བུད་བྱུང་། ཅུས་ཀྲང་ནག་དེས་དཀྲུག་མདའ་ཤུབས་ལ་བཅུག་ཅིང་། སྐྱེས་ཕོ་མོ་དེ་དག་གི་གམ་ལ་ཡོང་ནས། ངོ་ལ་འགྱོད་སྣང་དང་། འཛུམ་མདངས་འདྲེས་མ་ཞིག་གིས་ཁེངས་ཏེ། ངེད་ཅག་ལ་བརྡ་ལོགས་སུ་འབྱོར་སོང་བས། ཁྱེད་ཅག་ཐུགས་རྒྱལ་མ་བཞེངས། ཡིན་ན་ཡང་དེ་རིང་གི་དོན་རྐྱེན་འདིའི་ཁག་ངེད་ཅག་གིས་འཁུར། ཞེས་སྨྲས་པ་དང་། སྐྱེས་ཕོ་མོ་དེ་དག་ལ་བཟོད་གསོལ་ཞུ་བའི་ཚུལ་བསྟན། སྐྱེས་ཕོ་མོ་དེ་དག་ལས་ངོ་སྒོར་སྒོར་སྒང་ལ་འདྲ་བའི་བུད་མེད་ཅིག་གིས། ཕེ། ཞེས་ཐང་ལ་ཆེ་བཞག་ཅིག་བཏབ་པ་དང་། སྤྱི་བདེ་ཅུའུ་ཁུལ་ནོར་སྲིད་ཅུའུ་ཅུའུ་ཀྲང་ཡང་མི་ཤེས་སམ། བྱ་ངན་འདི་དག་བསྒྲུབས་པ་ལ་ངོ་མི་ཚའམ་ཟེར། སྐད་ཆ་དེ་ཐོས་པ་ན། སྐྱེས་ཕོ་མོ་གཞན་དག་གིས་ངོ་ལ་མདངས་ཤིག་དང་ལུས་ལ་དབུགས་ཤིག་རྒྱས་ཏེ། ལ་ལས་མཆིལ་མ་འཕེན་པ་དང་ལ་ལས་ལག་འཇིང་བྱེད་པ། ལ་ལས་རྐང་རྡུག་བྱེད་པ་བཞིན་ཚིག་རྩུབ་རྣ་ཡིས་མི་བཟོད་པ་རྐྱང་རྐྱང་སྨྲས་བྱུང་། དེ་དག་ལས་ཀྱང་སྐྱེས་མ་དེས་ཅུས་ཀྲང་ནག་རྡོ་དང་ཞའོ་ཝང་ལ། མི་དམངས་ཀྱིས་ཁྱེད་ཅག་ལ་ཁ་ལ་ཟས་དང་རྒྱབ་ལ་གོས་སྦྱིན་ཏེ་མི་དམངས་ལ་ཕན་རེ་ཨེ་ཐོགས་སྙམ་མོད། འོན་ཀྱང་ཁྱེད་ཅག་གིས་དྲིན་ཆེན་ལ་དྲིན་ལོག་ལ་གཡང་ཟོག་ལ་རྡོ་ཁ་བྱས་ནས། ཁྱོད་ཚོ་ངོ་མི་ཚའམ། ཁྱོད་ཚོ་ལྟ་བུར་གསོ་བ་ལས་ཁྱི་རྒན་འགའ་ཟེར་ན་ད་དུང་ངོ་ལ་མི་ལྡང་བ་རེད། ཟེར་བ་ལ་བལྟས་ན། མི་དམངས་ཟེར་བ་ནི་ཁོ་ཚོ་ལས་ཉམས་པ་ཞིག་རེད། རྩྭ་ཐང་ནི་སྐྱ་ཐང་ཐང་དང་། ཉི་མ་ནི་སྤྲིན་སྲིབ་ནས་མངོན་ཙམ་བྱས་པ་ལ་བལྟས་ན། འདི་ལྟ་བུའི་འཇིག་རྟེན་གྱི་ལྟད་མོ་ལྟ་རྒྱུར་ཡང་སུན་སྣང་ཡོད་པ་དང་མཚུངས། ཅུས་ཀྲང་ནག་དེས་གཤེ་གཤེ་བཏང་ནས་སྐད་ཀྱང་འགག་གྲབས་ཡོད་པའི་སྐྱེས་ཕོ་མོ་དེ་དག་ལ། བཤད་རྒྱུ་ཡོད་ན་ཕྱིར་ལས་ཁུངས་ནང་སོང་བཤད་ན་ཆོག་པས། གཙོ་བོ་ཁྱེད་རྣམ་པར་རྨས་སྐྱོན་འདྲ་བཟོས་མེད་ན། ཞེས་སྨྲས། ཞའོ་ཝང་གིས་དབུགས་རིང་ཞིག་ཕྱུང་ཞིང་། དཀྲུག་མདའ་ཤུབས་ལ་བཅུག་རྗེས། ཁྱེད་ཅག་ལ་རྨས་སྐྱོན་འདྲ་མ་བཟོས་ན་ངོ་མས་ཧྲ་གི་ཟེར་བ་དང་། ལྕེ་ནར་ཞིང་མགོ་བོ་ཡིག་ཡིག་ཅིག་བྱས། སྐྱེས་མ་དེས་སྐད་ཆ་དེ་ཐོས་པ་དང་སྨིན་མ་བསྡུས་ཤིང་ངོ་གཉེར་ནས། དེ་སྐད་བཤད་ན་ངའི་དཔྱི་མགོ་བཅག་ཡོད་པ་འདྲ། ཞེས་ལུས་སྟོད་སྨད་ལ་བཀུག་སྟེ་གཡས་ལག་གིས་དཔྱི་མགོར་ཕུར་ཕུར་བྱས། ཕོ་སྐྱེས་ཤིག་གིས་ཨ་ཡ་ངའི་ཙི་གུ་བཅག་འདུག་ཟེར། ཡང་ཕོ་སྐྱེས་ཤིག་གིས་ངའི་རྒྱ་ཚིགས་ལ་གཟེར་མིག་བྱུང་འདུག་ཅེས་བཤད་པ་དང་། སྐྱེས་ཕོ་མོ་དེ་དག་གི་ཁ་ནས་ཨ་ཡོ་དང་ཨ་ན་ནི་མཚམས་མི་ཆད་པར་གྱུར། ཅུས་ཀྲང་ནག་རྡོ་སྐད་ཅིག་ཉིད་ལ་རླངས་འཁོར་སང་ཐ་ནས་ནང་ལ་བུད་དེ། སྒུལ་ཤུགས་གློག་སྒོ་མནན་པ་དང་རླངས་འཁོར་ལ་ཆག་སྐྱོན་ཅི་ཡང་བྱུང་མེད་པར། པི་པི་ཞེས་སྒྲ་གྲགས་བྱུང་། ཁོས་སྐྱེས་ཕོ་མོ་དེ་དག་ལ་རེམ། རེམ་པ་སྨན་ཁང་འགྱོ་ཞེས་བཤད། ཅུས་ཀྲང་ནག་དེས་སྐྱེས་ཕོ་མོ་དེ་དག་རླངས་འཁོར་ནང་ལ་སྡོད་དུ་བཅུག་རྗེས། བདུད་ཕྱི་རེ་རྒྱ་ལམ་དུ་ཞུགས། ཞའོ་ཝང་གིས་ཀྱང་རླངས་འཁོར་གཅིག་པུ་བསྐོར་ཏེ། རླངས་འཁོར་སང་ཐ་ནས་རྗེས་ལ་བྱ་འཕུར་བ་བཞིན་བསྙེགས། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གིས་སྔ་ཕྱི་རླངས་འཁོར་བསྐོར་ཏེ་དཔལ་འདུས་རྫོང་གི་རྫོང་འདབས་ཀྱི་དཔལ་ཆུའི་ཟམ་ཁར་སླེབས་སྐབས། ཁོ་གཉིས་ཀྱིས་ཁ་སང་དེ་རིང་གི་གནས་ཚུལ་རྣམས་ཡིད་ལ་གློག་བརྙན་བཞིན་དུ་འཆར་བས། སེམས་པ་ཆུ་ནག་ཁོལ་ཁོལ་དྲ་སེམས་ངོར་སྤྲིན་ནག་ཐུབ་ཐུབ་བྱེད་ཀྱིན་ཡོད་པའི་མོད་ལ། མདུན་ཕྱོགས་ནས་རས་ཁུག་འཐེན་ཡོད་པའི་ཏུང་ཧྥུན་རྟགས་ཅན་གྱི་རླངས་འཁོར་གཉིས་བསྐོར་ནས་ཡོང་གིན་ཡོད་པ་ལ་ཡང་མཉམ་མ་བཞག་ཏུང་ཧྥུན་རྟགས་ཅན་གྱི་རླངས་འཁོར་མགོ་སྒམ་གྱི་དྲ་མ་ལས་མིག་ལ་མིག་ཤེལ་ནག་པོ་གྱོན་ཞིང་། དབུ་སྐྲ་ཉ་གོང་དཀྱིལ་ན་བསྡམས་ཏེ་སག་བོར་ལ་བྱིངས་ཡོད་པའི་ཕོ་སྐྱེས་དར་མ་ཞིག་གིས། ཅུས་ཀྲང་ནག་རྡོ་དང་ཞའོ་ཝང་གཉིས་མཐོང་རྗེས། ངོ་ལ་གཡོ་སྒྱུ་དང་གདུག་རྩུབ་འདྲེས་མའི་འཛུམ་གྱིས་ཁེངས་ཏེ། སྟོད་ཐུང་གི་ཁུག་མ་ལས་ལག་འཁྱེར་ཁ་པར་ཞིག་བླངས་ཤིང་། འཐེན་སྐུ་ཞབས་ལ་ཡར་ཞུ་བྱེད་བཞིན་བོད་ཁ་བ་ཅན་གྱི་སྤང་གཞུང་དང་ཨ་སྔོན་དབྱངས་ཀྱི་འདྲེས་མཚམས་ལ་བདུད་དྲངས་སེ་རྒྱུག་གོ། དཔལ་འདུས་རྫོང་མགྲོན་ཁང་ལས་སུམ་ཐོག་གི་ཁང་བ་ཅན་གསུམ་ཐིག་ཅན་གྱི་མལ་ཁང་ཞིག་གི་མལ་ཁྲིའི་སྟེང་ན། བུ་མོ་མཛེས་མ་ཡིད་དུ་འོང་བ་ཞིག་གིས་ཁ་སྦུབ་ཏུ་ཉལ་ཡོད་པའི་ མཐུན་སྐུ་ཞབས་ཀྱི་མགོ་བོ་གྲིབ་ཁུག་ལ་བསྡམས་ཏེ་ཉལ་འདུག་ཞོགས་པའི་ཉི་འོད་ནི་དྲ་ཡོལ་གྱི་ཧྲག་བར་ལས་ཁོ་གཉིས་ཀྱི་ལུས་ཐོག་ལ་འཕྲོས་ཡོད་ན་ཡང་ཁོ་གཉིས་ཀ་ད་དུང་གཉིད་ལས་སད་མེད། པི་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 ཞེས་སྔས་མགོའི་འོག་ནས་ལག་འཁྱེར་ཁ་པར་གྱི་འབོད་བརྡ་གྲགས་པ་ན། ཐེན་སྐུ་ཞབས་ཀྱིས་མིག་ཀྱང་མི་འབྱེད་པར་ལག་པ་སྔས་མགོའི་འོག་ལ་བསྲིངས་ནས་ལག་འཁྱེར་ཁ་པར་རྣ་རྩར་ཁྱེར་ཡོང་ནས་གློག་སྒོ་ཕྱེས་ཏེ་ཉན། ལག་འཁྱེར་ཁ་པར་ལས་ཁྱིམ་བདག་ལགས། གཡང་བདག་ཉལ་ནས་བསྡད་ན་གཡང་ཟོག་རང་འཁོར་བརྒྱབ་བྱུང་། ཞེས་གསང་བརྡ་བསྐྱལ་ནས་བཤད། ཐེན་སྐུ་ཞབས་ཀྱི་མིག་ཟུང་ལས་འཛུམ་ཞིག་མངོན་ཏེ། ཤེས་སོང་། འཆར་གཞི་ལྟར་སྒྲུབས་ཤིག་ཅེས་པ་དང་། ལག་འཁྱེར་ཁ་པར་གྱི་གློག་སྒོ་བསྟན་ཏེ། བུ་མོ་མཛེས་མ་དེའི་འཁྲི་ཤིང་དང་གཉིས་སུ་མ་མཆིས་པའི་ལག་ཟུང་ཁོའི་སྐེ་ནས་བཀྲོལ་ཏེ། ཁྲུས་ཁང་དུ་ཁ་ངོ་བཀྲུ་རུ་སོང་། བུ་མོ་དེའི་ཕ་ནི་རྒྱ་རིགས་དང་མ་ནི་བོད་རིགས་ཡིན་པས། ཁོ་མོའི་རྒྱ་མིང་ལ་ཡང་ཚེ་ཧུང་དང་བོད་མིང་ལ་ལྷ་སྒྲོན་ཟེར། ལས་ཡག་པ་ཞིག་ལ། ཁོ་མོ་ཕ་རྒྱ་རིགས་དང་མ་བོད་རིགས་ཀྱི་ཞན་ཆའི་དྲི་མས་མ་གོས་པར། མོ་ལོ་15་སོན་པ་ནས་བཟུང་། ཤོག་བུའི་ཁུད་ནས་བླངས་འདྲ་དང་མེ་ཏོག་པད་མ་གད་འདྲ། ལྷ་ཡུལ་ལས་མ་གཏོགས་རྙེད་དཀའ་བའི་བུ་མོ་ལྟ་ན་སྡུག་པ་ཞིག་ཏུ་གྱུར། མཛེས་སྡུག་ལྡན་པའི་སྐྱེ་གཟུགས་ནི་བུ་མོ་ཞིག་ལ་མཚོན་ན་འཛད་རྒྱུ་མེད་པའི་རྒྱུ་ནོར་དང་རིན་ཐང་བྲལ་བའི་དཀོན་ནོར་ཡིན་པས། དེར་སྨད་མི་རུང་མོད། འོན་ཀྱང་མཛེས་མ་ཕལ་ཆེར་ནི་གཅིག་ན་རང་གི་སྐྱེ་གཟུགས་མངོན་པར་དགའ་བ་དང་། གཉིས་ན་སྐྱེ་བོ་ཆགས་ལྡན་རྣམས་ཀྱིས་ཡིད་སྨོན་བྱེད་པར་དགའ་བ། གསུམ་ན་ལྷན་སྐྱེས་ཀྱི་མཛེས་སྡུག་ལ་བརྟེན་ན་བྱ་བ་མཐའ་དག་མ་འབད་ངང་གིས་འགྲུབ་པས་ན། ལྷ་སྒྲོན་གྱིས་ཀྱང་ཆུང་དུས་ནས་སློབ་སྦྱོང་ལ་མི་འབད་པར་རང་ཉིད་ཀྱི་ཡག་མོ་སྒོ་ལ་འབད་པ་དང་། སྐྱེ་བོ་ཆགས་ལྡན་རྣམས་ཀྱི་ཡིད་དབང་འགུག་པ་ལ་འབད་པར་བརྟེན། མོ་ལོ་16་གི་སྟེང་ནས་ཕྱིའི་འཇིག་རྟེན་སྣང་བའི་བྲོ་བ་ཤེས་ཡོད་པས། ལོ་ན་སྨིན་ཡང་བུ་མོ་ན་ཆུང་ཇི་བཞིན་ཕོ་མོའི་བརྩེ་དུང་གི་དྲ་རྒྱའི་ནང་མི་ཚུད་ལ་ཚུད་ཀྱང་མི་སྲིད། ཁོ་མོའི་ལུས་སྟེང་ན་ཕ་རྒྱ་རིགས་ཀྱི་བློ་རིག་དང་མ་བོད་རིགས་ཀྱི་སྤོབས་པ་འཛོམས་པས། ཐེན་སྐུ་ཞབས་སོགས་ཀྱི་ཚོགས་པའི་ནང་ལ་ཞུགས་ཡོད་ན་ཡང་། ཁོ་མོ་ལ་གཡོ་སེམས་གཞན་ལས་ཀྱང་ཆེན་པོ་ཞིག་ཡོད་པ་རེད། མདང་དགོང་ཁོ་མོས་ཐེན་སྐུ་ཞབས་ཀྱིས་ཁ་བཀོད་པ་ལྟར། ཅུས་ཀྲང་ནག་སྡེ་རྨས་ཕོག་ཏུ་བཅུག་ཡོད་པའི་མགོ་རྡོ་སྟག་འབུར་ལ་དུག་ཁབ་བརྒྱབ་སྟེ་བསད་རྗེས། མགོ་རྡོ་སྟག་འབུར་གྱི་བེམ་རོ་སླར་ཡང་དོན་གཅོད་བྱུང་སར་བསྐྱལ། དེ་ནས་ཁོ་མོ་ཁ་མཐུན་དགའ་རོགས་ཏེ་ཐེན་སྐུ་ཞབས་དང་མགོ་སྔས་ཐོག་གཅིག་དང་ལུས་གདན་ཐོག་གཅིག་ལ་བཞག་པ་རེད། ཐེན་སྐུ་ཞབས་ཀྱིས་ཁ་པར་རྒྱག་སྐབས། ཁོ་མོ་གཉིད་ཁུལ་བྱས་ཏེ་ལྐོག་ཉན་བྱེད་བཞིན་ཡོད་ཅིང་། ཐེན་སྐུ་ཞབས་ཁྲུས་ཁང་ནང་དུ་སོང་བ་ན་ཁོ་མོ་མྱུར་དུ་ལངས་ཏེ། རླངས་སྒམ་ལས་སྲིན་བལ་གྱིས་བཟོས་པའི་གོས་ཧྲབ་ཕར་ནང་ཚུར་ནང་རིག་པ་ཞིག་ལུས་ལ་གོན་པ་དང་། ཤེལ་དཀར་ཞིག་ཏུ་ཁ་ཧྥེ་གང་བླུགས་ནས་ཐེན་སྐུ་ཞབས་ཀྱི་ཅོག་ཙེའི་སྟེང་དུ་བཞག་སྟེ། ཁྲུས་ཁང་དུ་འགྲོ་སྐབས། ཐེན་སྐུ་ཞབས་ཀྱང་ཁྲུས་ཁང་ནས་བུད་ནས་ཁོ་མོ་མཐོང་བ་དང་། ཁྱོད་ཀྱང་ལངས་བྱུང་ངམ་ཞེས་དྲིས། ཨོ་ལེ། ཁ་ཧྥེ་འདི་འཇོག་སྟེང་ན་བཞག་ཡོད། ཅེས་ལྷ་སྒྲོན་གྱིས་སྐད་ཆ་དེ་བཤད་པ་དང་། ཁམ་སིལ་མེ་ཏོག་བཞད་འདྲའི་འཛུམ་མདངས་དྲི་མ་མེད་པ་ཞིག་བསྟན་པ་ན། དངོས་ནས་མི་སྲོག་གཅོད་པར་མིག་ཀྱང་མི་འཛུམ་པའི་བདུད་མོ་ཞིག་རེད་ཅེ་ན་སུས་ཀྱང་སྣར་མི་འགྲོ་བ་ཞིག་རེད། ཐེན་སྐུ་ཞབས་འབོལ་ཁྲིའི་སྟེང་དུ་བསྡད་དེ། ཁ་པར་རྣ་རྩར་ཁྱེར་ནས། ཨང་ཀི་འགའ་མནན་ཏེ་ཁྲུས་ཁང་གི་སྒོ་དྲུང་ལ་ལྟ་ཙམ་བྱས་རྗེས། ཁ་པར་ལ་བལྟས་ནས་ཞིབ་ཞིབ་འགའ་བྱས་ཤིང་། ཁའི་གྲུ་ཁ་ནས་གཡོ་སྒྱུས་ཁེངས་པའི་འཛུམ་མདངས་ཤིག་བྱུང་། ལྷ་སྒྲོན་ཁྲུས་ཁང་ནས་ལུས་ལ་དྲི་བསང་ཁྱབ་ཅིང་ངོ་ལ་འཛུམ་གྱིས་ཁེངས་ཏེ་ཐེན་སྐུ་ཞབས་ཀྱི་གམ་ལ་སླེབས་པ་དང་། མདུན་ཅོག་འོག་ནས་ཐ་མག་ཤོ་རྒྱ་རྐང་གཉིས་བླངས་ཏེ། མེ་བསྒོས་རྗེས་ཐ་མག་རྐང་གཅིག་ཐེན་སྐུ་ཞབས་ལ་བྱིན། ཐ་མག་རྐང་གཅིག་རང་གིས་རྔུབ་པ་ན། ཐེན་སྐུ་ཞབས་ཀྱིས་ཁོ་མོའི་ངོ་ལ་ལྟ་ཙམ་བྱས་ཏེ་ཁ་པར་ལ་བསྟན་ནས། ཧྲ་གི། རྩམ་ཁུག་དྲ་འདི་དྲ་ནག་རྡུང་མགོ་དཀོན་ཡག་ཅེས་ཟེར་བ་དང་། ཁ་པར་རྒྱག་ཅེས་ཁ་པར་གྱི་སྟེང་ལ་དལ་གྱིས་བཞག་ཟམ་ཐོག་ལ་རྟ་རྒྱུག་གིན་ཡོད་ཀ། ཞེས་ལྷ་སྒྲོན་གྱིས་དེ་སྐད་དྲིས་བྱུང་། ཧ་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 ཧ། གངས་དཀར་སེམས་ན་རྟ་མེད་ན། ཕུ་ཐུང་ནང་ལ་སྲབ་མི་འཛིན། ཞེས་ཐེན་སྐུ་ཞབས་ཀྱིས་བསམ་བློ་ཡིད་ཙམ་བཏང་རྗེས། དེ་རིང་དྲ་འདི་དྲ་ནག་རྡོ་ལྟ་བུའི་དགྲ་མགོ་རྡོག་པས་གནོན་བྱེད་ཀྱི་སྐད་སྙན་མོ་ཞིག་གོ་རྒྱུ་ཡོད་པ་རེད་ཟེར། ལྷ་སྒྲོན་གྱིས་ཐེན་སྐུ་ཞབས་ཁབ་སྐུད་འོག་ལ་ཆས་དགོས་ན། ཁོའི་གསང་བ་འགའ་ཤེས་དགོས་སྙམ་སྟེ་ཐེན་སྐུ་ཞབས་ཀྱི་གམ་ལ་གཏད་ཅིང་། ཆག་མིག་གིས་ཟུར་མདའ་འཕེན་བཞིན། དྲ་རྡོར་དང་ནག་རྡོའི་གནས་ཚུལ་མཐའ་དག་ཤེས་ལུགས་ལ་བལྟས་ན། ཁྱོད་ལ་ནང་སྟོན་མཁན་ཞིག་ཡོད་ངེས་ཡིན། ཁྱོད་ཀྱི་གསང་བ་དེ་ང་ལ་ཡང་ཤེས་སམ་འཇུག་གམ་ཞེས་དྲིས། ཐེན་སྐུ་ཞབས་ཀྱིས། ཞེས་སེམས་ལ་ལྷ་སྒྲོན་ཁྱོད་སྙིང་མ་རྗེ། ཁྱོད་ཀྱིས་ཁ་གདངས་ན་ངས་ཁྱོད་ཀྱི་ཁོག་རིག་པས། ང་ཁྱོད་ཀྱི་གཡོག་ཏུ་ཚུད་ག་ལ་སྲིད། ཡིན་ན་ཡང་མདོ་དབུས་མཐོ་སྒང་ནས་ཚོང་ལམ་ཞིག་བསྐྲུན་ན་ལྷ་སྒྲོན་ལྟ་བུ་ལ་རེ་དགོས་པ་མ་ཟད། ལྷ་སྒྲོན་ནི་ཁོའི་བུང་བ་གཞོན་ནུའི་འདོད་པ་སྐོང་བའི་མེ་ཏོག་པད་མ་ཞིག་ཀྱང་རེད་སྙམ་སྟེ། དེ་གསང་བ་ཞིག་ག་ལ་ཡིན། ངས་ཅུས་ཀྲང་ནག་རྡོ་ལ་མྱི་བརྒྱ་གཉིས་བཙུགས་ཡོད། ཁོ་རང་མྱི་བརྒྱ་གཅིག་ལས་ཐར་ཐུབ་ཀྱང་མྱི་བརྒྱ་གཞན་གཅིག་ལས་གཏན་ནས་ཐར་མི་ཐུབ། ཅེས་ཡིད་ཙམ་འགོར་རྗེས། ངའི་ཁ་བཀོད་ལྟར་ཁུལ་སྤྱི་བདེ་ཁྲུས་ད་ནང་ཅུས་ཀྲང་ནག་རྡོ་ལ་སྤེན་ལུང་ནང་གི་འབྲོག་ཁུལ་ན་མེ་མདའི་ལྐོག་ཚོང་རྒྱག་གིན་ཡོད་པ་ལ། ཚོང་བ་རྣམས་ཀྱི་རླངས་འཁོར་ནི་སང་ཐ་ན་ཞིག་རེད་ཅེས་བརྡ་བརྒྱབ་ཡོད། ཡིན་ན་ཡང་རླངས་འཁོར་སང་ཐ་ནའི་ནང་དུ་སྤེན་ལུང་ནང་ལ་གཟིགས་སྐྱོང་ནང་དུ་སོང་བའི་ཁུལ་ནོར་སྲིད་ཅུའུ་ཡི་ཅུས་ཀྲང་བསྡད་ཡོད། ཁོས་རླངས་འཁོར་དེ་བཀག་ཕྱིར་ནོར་ལྷ་སྒམ་པོ་སྒོ་དྲུང་ནས་བཀག་པ་དང་གཉིས་སུ་མ་མཆིས་པས། ཁོ་ལ་སྐེ་གཅོད་གཞུག་ནས་སྟེར་ཁོ་ཐག་ཡིན། ཁྱེད་ཀྱིས་མགོ་རྡོ་སྟག་འབུར་གྱི་བེམ་རོ་ཅུས་ཀྲང་ནག་རྡོ་དང་མགོ་རྡོ་སྟག་འབུར་སོགས་ཀྱིས་རྒྱག་རེས་རྒྱག་སར་བསྐྱལ་བ་དེས། ཅུས་ཀྲང་ནག་རྡོས་ཁོ་མགོ་རྡོ་སྟག་འབུར་མ་བསད་ཀྱི་ལྕེ་བརྒྱ་སྤྲུལ་ནས་བཤད་ཀྱང་མི་གསོད་ཀྱི་ནག་ཉེས་ལས་ཐར་ག་ལ་ཐུབ་ཟེར་བ་དང་ཐེ་སྒམ་ལས་སྒོར་མོ་100་ཤོག་ཅན་དུམ་བུ་ཞིག་བླངས་ཏེ་ལྷ་སྒྲོན་ལ་བྱིན། ལྷ་སྒྲོན་གྱིས་སྒོར་མོ་མཐོང་བ་དང་སེམས་པ་དགའ་ནས་ལྷུག་ལྷུག་ལྷུག་བྱེད་ཀྱིན་ཡོད་པ་ནའང་། ཨ་ལ། ང་སྒོར་མོ་འདི་འདྲ་མོད་པོ་ཞིག་བྱིན་ནས་ཅི་བྱེད་ཅེས་དྲིས། གཙོ་བོ་ཚོང་ཧྲ་སོང་ན་སྒོར་མོ་འགའ་ཐུག་མེད། ཚོང་མ་བརྒྱབ་པར་ཚོང་ཧྲ་རྒྱུ་གང་ན་ཡོད། དེ་ནི་སྐུ་ཞབས་ཀྱིས་ཡང་ཧབ་ཆ་ཞིག་བརྒྱབ་སྟེ། ཧ་ཧ། ཅུས་ཀྲང་ནག་རྡོས་ནོར་སྲིད་ཅུའི་ཅུས་ཀྲང་སོགས་ཁུལ་སྨན་ཁང་དུ་སྐྱེལ་སྐབས། བདག་གི་རྩྭ་ས་རྩོད་གླེང་ལ་བྲེལ་བཞིན་པའི་འབྲོག་པ་རྣམས་ལ། མེ་མདའ་རིང་བ་500་ར་མེ་མདའ་ཐུང་བ་200། མདེའུ་སྒམ་20་བསྐྱལ་བ་ཡིན། མེ་མདའ་རིང་བ་རེ་སྒོར་5800། མེ་མདའ་ཐུང་བ་རེ་ལ་སྒོར་2200། མདེའུ་རེ་ལ་སྒོར་10་རེ་བྱས་ནས་བཙོངས་ན། དེའི་ཡན་གྱི་ཚོང་ཡག་པོ་ཞིག་གང་ན་ཡོད། ཅེས་ངར་རྒྱུ་དང་བཅས་བཤད། བུད་མེད་ཚང་གི་སེམས་སྨྱོ་བའམ་ཡང་ན་བྱང་ཆུབ་ཀྱི་སེམས་སྐྱེ་ཁུལ་བྱེད་པ་གང་ཡིན་མི་ཤེས་མོད། འོན་ཀྱང་ལྷ་སྒྲོན་གྱི་ཁ་ནས་དཀོན་མཆོག་མཁྱེན། རྩྭ་ས་རྩོད་གླེང་བྱེད་བཞིན་པའི་འབྲོག་པ་རྣམས་ལ་མེ་མདའ་བཙོངས་ན། མེ་ཐོག་ལ་འབུད་ཤིང་བསྣན་པ་དང་སྲོག་ཐོག་ལ་སྤུ་གྲི་བཙུགས་པ་མ་རེད་དམ། ཧུ། འབྲོག་པ་རྣམས་ཀྱིས་ཤི་ཆད་རྒྱུ་རེད། ཅེས་སྐྱོ་སྣང་དང་བཅས་དབུགས་རིང་ཞིག་འབྱིན། ཏུ་ཏུ་ཏུ་ཞེས་ཁ་པར་གྱི་སྒྲ་གྲགས་བྱུང་། བུད་མེད་ཚང་ནི་སྐྲ་རིང་མ་ར་བློ་ཐུང་མ་རེད་ཅེས་བཤད་པ་དེ་ཅི་མ་བདེན། ཁྱོད་ཀྱིས་འདང་རྒྱོབ་དང་། རྒྱུ་ཡོད་ན་ཨ་ཕ་གར་ཡོད་དང་རྒྱུ་མེད་ན་གར་ཡོད་ཆག་པོ་ཡིན་པས། ཞེས་ཐེ་ནི་སྐུ་ཞབས་ཀྱིས་སྐད་ཆ་བཤད་མཚམས་བཞག་སྟེ་ཁ་པར་ལག་ལ་བླངས། ལས་ངན་འདིས་ཞི་ལུར་ཆམ་པ་ཕོག་གི་ཟེར་བ་དེ་ངོ་མས་བདེན་འདུག་རྫོང་དཔོན་དང་ཅུས་ཀྲང་ནག་རྡོ་གཉིས་ཀྱི་འབྲེལ་བ་ནི་ཁྱི་དང་ར་ཡིན་ལ། ཁོ་གཉིས་ཀྱིས་གནའ་ཤུལ་རུ་བ་དེ་བླངས་ན་ཡང་མགོ་ནས་བླང་དགོས་ཏེ། ནག་རྡོ་དཔལ་འདུས་རྫོང་གི་སྤྱི་བདེ་ཅུའི་ཅུས་ཀྲང་ལ་དབང་བསྐུར་བའི་ལོ་དེར། རྫོང་དཔོན་ཚང་ལ་རྐུན་མ་འཛུལ་བ་རེད་ཅེས་རྫོང་དཔོན་གྱིས་ལྷ་ལྕམ་སྤྱི་བདེ་ཅུས་ལ་ཡར་གཏུག་བྱེད་དུ་ཡོང་། གཞོན་ཐོག་ན་ཡོད་པའི་ཅུས་ཀྲང་ནག་རྡོས་གནས་ཚུལ་དེ་ཐོས་པ་དང་། ཅུས་ཡོངས་ཀྱི་སྤྱི་བདེ་མི་སྣ་ལ་ཁ་བཀོད་བྱས་ཏེ་ཆུ་ཚོད་18་ཀྱི་ནང་ལ་རྐུན་མ་ལག་ལ་ཆུད། དུས་ཡུན་འདི་འདྲའི་ཐུང་ངུ་ཞིག་ཏུ་ཉེས་དོན་རྩད་ཆོད་པ་ལ་ཁུལ་སྤྱི་བདེ་ཁྲུའུ་ཡི་བྱ་དགའ་དང་མཚན་སྙན་གནང་མོད། འོན་ཀྱང་གོས་ནོར་དུ་གསེར་གྱི་གདུ་བུ་དང་། སྐེ་རྒྱན། རྣ་ལོང་། གླ་རྩི་ཧྲིལ་བོ་30་ཐམ་པ་དང་ཨ་རག་མོ་ཐེ་དམ་བུ་80་བཅས་ཡོད་པར་མ་ཟད། སྔར་ནས་ཐང་ཤེལ་སྒང་ཤེལ་ན་རྫོང་དཔོན་གྱིས་ལྐོག་རྔན་ལེན་གྱིན་འདུག་ཟེར་བས། ཁུལ་ཞིབ་དཔྱོད་ཁང་གིས་རྫོང་དཔོན་གྱི་ཡོང་སྒོ་ལས་དངོས་པོ་དེ་འདྲ་མང་བོ་ཞིག་མི་ཁུག་ལ། ཉོ་དོན་ཡང་མེད་པས། ཕལ་ཆེར་གཞན་གྱིས་ཕུལ་བའི་ལྐོག་རྔན་ཡིན་སྲིད་ཅེས། རྫོང་དཔོན་བོས་ཏེ་དེའི་ཕྱོགས་ཀྱི་གནས་ཚུལ་རྒྱུས་ལོན་ཙམ་བྱས་རྗེས་དྲག་འགུལ་ཅི་ཡང་མེད་པར་གྱུར། ཡིན་ན་ཡང་དུས་དེ་ནས་བཟུང་རྫོང་དཔོན་གྱིས་ཁོག་ནས། ནག་རྡོ་ཁྱོད་ངའི་ལག་ལ་ལྷུང་བའི་ཉི་མ་ཞིག་ཡོད་ཅེས་སེམས་ཐག་བཅད་པ་རེད། ད་ཐེངས་ཅུས་ཀྲང་ནག་རྡོས་གཅིག་ན་ས་ཁུལ་གྱི་འགོ་ཁྲིད་ལས་བྱེད་པ་ནོར་སྲིད་ཅུའི་ཅུས་ཀྲང་སོགས་ལ་མེ་མདའ་བརྒྱབ་སྟེ་རླངས་འཁོར་ཁ་ལོ་བསྒོར་བ་དང་། གཉིས་ན་དོན་རྐྱེན་དེ་བྱུང་བའི་ཉི་མ་དེར། མེ་མདའ་འཚོང་མཁན་འགའ་སོང་ནས་རྩྭ་ས་རྩོད་གླེང་བྱེད་བཞིན་པའི་འབྲོག་པ་མང་ཚོགས་རྣམས་ལ་མེ་མདའ་རིང་ཐུང་མང་བོ་དང་མདེའུ་གྲངས་དཀའ་བ་ཞིག་བཙོངས་པས། རྩྭ་ཐང་དུ་མི་རོ་ཐང་མ་བརྡལ་བརྡལ་དང་མི་ཁྲག་གཡུར་ཆུ་འབབ་འབབ་ཅིག་བྱས། གནས་ཚུལ་དེར་གོང་རིམ་ནས་གཞི་གསུམ་དོན་རྐྱེན་དུ་བཏགས་ཤིང་། ཟླ་4་པའི་ཚེས་3་ལ་བྱུང་བར་བརྟེན་མིང་ལ་དེ་བཏགས་པ་རེད། རྫོང་དཔོན་དང་རྫོང་སྲིད་གཞུང་གི་འབྲེལ་ཡོད་འགོ་འདྲེན་རྣམས་ལ་སྐྱོན་བརྗོད་འཇིགས་སུ་རུང་བ་ཞིག་བྱས། ཞང་རྫོང་དཔོན་གྱིས་ཅུས་ཀྲང་ནག་རྡོ་རིག་མི་ཉན་པའི་ཁར། དོན་རྐྱེན་དེ་བྱུང་བ་ལ་རྫོང་དཔོན་གྱིས་སྐྱོན་ཐམས་ཅད་ཅུས་ཀྲང་ནག་རྡོའི་གཉའ་ལ་བཀལ་ཅིང་། ཅུས་ཀྲང་ནག་རྡོ་ནི་གླུད་གཏོར་གྱི་ཚབ་ལ་ཐོབ་གོ་ས་བླངས་ཏེ་ རང་སྐྱོན་འཚོལ་ཞིབ་བྱེད་དུ་བཅུག་པ་རེད།